རྒན་ལགས་སེ་ར་དགོན་པ་ལ་ཉི་མ་བཞུགས་ཤག་སེ་ར་མངའ་རིས་ཁང་ཚན་ལ་བསྡད་པ་ཡིན། ཨ་ལེ་ལགས་སེ། ལགས་སེ། རེད་ལགས་སེ། ཝའོ། ཕྱག་ལས་གནང་བཞུགས་འདུག་བ། ཐབ་ཚང་། ལས་དང་རོ། ཨ་ལེ་ལགས་སེ། ཇུ་ལེ། བཀྲ་ཤིས་བདེ་ལེགས། ཕྱག་ལས་ལོ། ལགས་སེ། ལ་ལ་ཨ་ལེ་ལགས་སེ། ཝ་ལ། ལགས་སེ། ཡ་ད་དེ། དགུན་ཁ་དེ་བུ་ལ་མེ་བཏང་ཡིན་ལགས། ད་ཁྲིག་སེ་དགོན་པ་གི་དམིགས་བསལ། ཐབ་ཚང་། ཞལ་ལག་མཆོད་ཚར། བཀྲ་ཤིས་བདེ་ལེགས། ལགས་སེ། འདི་ལ་དྭགས་ཀྱི་ཐབ་རེད། ཨ་ནི་ད་ལྟ་གི་ཐབ་ཀྱི་བཟོ་ལྟ་དེ་ད་སྲོལ་རྒྱུན་གྱི་ཐབ་ཀྱི་བཟོ་ལྟ། ལགས་སེ། སྲོལ་རྒྱུན་གྱི། ཟངས་དང་མ་རེད། འདི་ཆེན་པོ་འདི་ཡོད་ནས་ཁྱེར་བ་ཅིག་ཚོགས་ཟངས་རེ་ཞུ་རེད། ལགས་སེ། འདི་ལ་བསྐོལ་བའི་རོ། ལགས་སེ། ཨ་ནི་འདི་བོད་ནས་ཀྱི་ཐབ། སོ་ཐབ། ད་ལྟ་གི་ཅོག་ཙེ་ང་ད་གི་དེ་ཐབ་ཚོད། ད་ནང་ཉི་མ་ཉི་མ་ཡང་ང་ཆུང་ཆུང་སྐབས་དུས་དང་པོ་དེ་གྲྭ་པ་བཟོ་དུས་ཚོགས་ཀྱི་ཇ་དེ་ཚོ་ཚང་མ་འདི་ཟངས་འདི་ཚིག་འདུག་འདི་ལ། ལགས་སེ། གསོལ་ཇ། རྩམ་པ་བླུགས་ས་དང་ཐུག་པ་བླུགས་ས་འདི་རེད། ལགས་སེ། ད་དེང་སང་ད་ཁུ་འདི་བེད་སྤྱོད་བཏང་གི་འདུག་ལའོ། ཡང་ང་ཡོད་རེད་བ། ལགས་སེ། ཡང་ཡོད་རོ། དེ་མིན་འགྲོ་ལའོ། ད་ཁྱེད་ལ་ཕ་གིར་བཞུགས་ཡོད་ཅེས། ལགས་སེ། ལོ་ལགས་སེ། ཇུ་ལེ། ད་ག་རེ་ཟེར་ན་མཚམས་མཚམས་ལ་མི་ཚེ་ནང་ལ་རིས་ལེན་དགོས། འོ་དོམ་བཙལ་དགོས་དེ་ནི་ཡོང་གི་ཡོད། ཁྱོད་འདི་ཁྱོད་ནི་བྱེད་ཀྱི་མ་རེད། ད་ང་འདི་དཔེ་གཟབ་གཟབ་གཟིབ་གཟིབ་བྱེད་མཁན་ཞིག་ཡོད་རོ། བྱ་བ་ཅི་བྱེད་ཀྱང་སེམས་ཆུང་བྱེད་པ་ཚེ་ལས་རྒྱལ་ཆེ། བསམ་པ་རྒྱ་ཆེ་ན་གང་འདོད་ལྟར་འགྲུབ་ཐུབ། ད་ཏོག་ཙམ་འོ་དོམ་བཙལ་བ་ཡིན་ན་ད་ག་རེ་ཡིན་ན་བྱེད་ཐུབ་ཀྱི་རེད། ཁྱེད་རང་ལ་ཐབས་ཤེས་ཡག་པོ་ཡོད་ཟེར་གྱི་འདུག་བརྩེ་དུང་ལེགས་པར་ཐོབ་ཟེར་གྱི་འདུག་བརྩེ་དུང་ལེགས་པར་ཐོབ་ཟེར། ད་ཁྱེད་རང་ལ་དེ་ག་རེ་ཟེར་དགོས་རེད། བརྩེ་དུང་གི་ཐོག་ལ་དེ་བར་ཆད་ཡོང་གི་མ་རེད། ཡོང་གི་མ་རེད་ཟེར། གནས་གཅིག་ཏུ་མི་སྡོད་ཟེར་གྱི་འདུག་ས་ཆ་གཅིག་ལ་བསྡད་ཀྱི་མེད། ས་ཆ་སྤོ་གི་ཡོད་ཟེར། སྤོས་ཡོད་མེད། གལ་ཏེ་ན་ཚ་ཁོ་ནད་ཀོ་ཡིན་ན། གལ་ཏེ་ན་ན་བད་མཁྲིས་ནད་འབྱུང་སྲིད། ན་སོང་ན་ཡང་ན་བད་ཀན་ཡང་ན་མཁྲིས་པའི་ནད་འདི་ནི་ཡོང་སྲིད་པ་རེད་ཟེར། མཁྲིས་པའི་ནད་འདི་མགོ་ན་ཡ་འདྲ་བོ། ད་དེ་ཞག་རྩི་འདི་ནི་མང་སོང་ན་འདི་གང་བྱུང་གི་འདུག་འོ་ཡ་དེ་འདྲས་ཟེར་གྱི་འདུག་དེ་ནི་དེ་འདྲས་ཡིན་ཟེར་གྱི་འདུག་རོ། ད་དེ་དེ་ཁྱེད་རང་གིས་ག་རེ་གསུངས་ཡིན་པས། ཁྱེད་རང་ཤིང་ཡོས་ཡིན་གསུངས་ཡིན་པ། ལགས། ཤིང་ཡོས་རེད་ལབ་པ་རེད། ཤིང་ཡོས་རེད། ཨ་ནི་ང་ཚོ་ཨ་མས་ལབ་ཀྱི་རེད། ད་ཕལ་ཆེར་ཡིན་གྱི་རེད། ད་ཁོ་ཚོ་ད་དེ་ཡིན་ཤག་བརྩི་བ་ཨ་མས་ལབ་པ། ཉི་མ་མི་དེ་ཚོ་བརྟན་པོ་ཡོད་རོ། ཁྱེད་རང་ཤིང་ཡོས་ཡིན་འགྲོ། ཤིང་ཡོས་ཡིན་ན་ད་ཁྱེད་རང་50་ནང་ན་ཡིན་སོང་། 60་ནང་ཡིན། 50་ནང་། 52། 51། 51་རེད་དོ། 51། འོ་ཡ། དེ་ནས་འདི་ཡོད་རེད། ཁྱེད་རང་གི་འདི་གཡས་གཡོན་གཅིག་ལ་རྩིབ་གཡས་གཡོན་ཨམ་ཡང་ན་འདི་ཤོལ་ཌར་ཟེར་བ་རེད། འདི་གཡས་གཡོན་ལ་དཔུང་པ་གཡས་གཡོན་ལ་མེ་ནག་ཐིག་ཡང་ན་གཟེར་པ་ཤ་སྟག་ཅིག་ཡོད་ཟེར་གྱི་འདུག་ག་རེ་ཡོད། ད་དེ་ང་ཧ་གོ་མ་སོང་ད། ཁྱེད་རང་གཟིགས་རོགས་གནང་ཞུ་གུ། ལགས། ཨ་ནི་གཉིད་ལམ་ག་རེ་མཐོང་གི་འདུག་ག་རེ་ཟེར་ན། དེ་ག་རེ་ཟེར་དགོས་རེད། གཉིད་ལམ་རྩུབ་པོ་ཟེར་དགོས་རེད་ད། ཤ་འདྲ་བོ་དེ་འདྲས་བཏང་ཡང་དེ་ཨེག་སི་ཌེན་ཆགས་འདྲ་བོ་དེ་འདྲས་མཐོང་གི་འདུག་ཨེག་སི་ཌེན་དེ་འདྲས་མི་འདུག་མོ་ཊ་བཏང་འགྲོ་དུས་རྒྱག་རེས་རྒྱག་ག་འདྲ་བོ་དེ་མོ་ཊ་བཏང་འགྲོ་དུས་བྲེག་བཀག་མ་ཐུབ་ཡ་འདྲ་བོ་འདུག་དེ་འདྲས་སེམས་དངངས་སྐྲག་ཅིག་ཙམ་ཙམ་འདུག་ད་ཞུ་ཤེས་ཡ་ཡོད་མ་རེད་བ། ད་ལྟ་ག་རེ་ཟེར་ན་ད་ལོ་25་སྔོན་ལ་ཡིན་ན་གཉིད་ལམ་ཡག་པོ་དེ་འདྲ་བཏང་གི་རེད། ཁྱེད་རང་ལ་ཡག་པོ་བཏང་གི་རེད་ཟེར་ན། ཁྱེད་རང་ག་རེ་ཟེར། བཙན་གྱི་སྐྱེ་བ་རེད་ཟེར་གི་ད། བཙན་ངོ་མ་བཙན་གྱི་སྐྱེ་བ། བཙན་ཟེར་ན། བཙན་ཟེར་ན་དབྱིན་ཇི་དེ་ཚོ་ཊའི་ཊན་ཡིན་ན་གཅིག་ལབ་གི་འདུག་རྒྱ་གར་ཨ་སུར་ཟེར་གི་འདུག་རོ། ཨ་སུར། ད་བཙན་གྱི་སྐྱེ་བ་རེད་ཟེར་གི་འདུག་བཙན་གྱི་སྐྱེ་བ། སྐྱེ་བ་དེ་བཙན་ག་རེ། བཙན་སོལ་ཇར་རེད། དམག་མི། དོ་དེ་ཡིན་ཙང་ཁོ་གཉིད་ལམ་རྩུབ་པོ་འདི་ཕྱིན་ལྟ་གི་ཡོད་ཟེར་གི་རེད། ཤ་ཁྲག་ཤ་ཟ་ལ་དགའ་བོ་ཡོད་རེད། དེ་ནས་རྒྱག་རེས་རྒྱག་རེས་འདྲ་བོ་དེ་མཐོང་གི་རེད། འདི་ཡ་ཡ་ལགས་སོ། འདི་ཁྱེད་རང་གི་འདི་མི་ཚེ་འདི་དང་འབྲེལ་བ་ཡོད་མ་རེད་ཟེར་གི་རེད། འདི་ཁྱེད་རང་གི་སྐྱེ་བ་སྔོན་མའི་མེ་མོ་རི་ཟེར་བ་རེད་ད། འོ་དེ་གཉིད་ལམ་ནང་ལ་ཡོང་གི་ཡོད་ཟེར་གི་རེད། ཨ་ནི་མ་གི་ལག་སྐལ་ཟེར་བ་རེད་བ། སོ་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  སོ་མི་རེ་རེ་སྐུ་འདྲ་ལག་པའི་ལྷ་ཡི་ཐང་ག་སྐུ་བཞེངས་པ་ཞིག་འདུག་ཨ། ཁྱེད་རང་ལ་རྗེ་བཙུན་སྒྲོལ་མ་ཡོང་གི་རེད། སྒྲོལ་མ། ཨ་ནི་གལ་ཏེ་ཁྱེད་རང་དངོས་གནས་ཤིང་ཡོས་ཡིན་ན་ཁྱེད་རང་ལ་བུ། ཨ་ནི་ག་རེ་ཟེར་ག་རེད་དེ། བསོད་ནམས་ཅན་ཟེར་བ་རེད་ད་ཆོས་པ་ཟེར་བ་རེད་དེ་ནི་ཡག་པོ་ཅིག་སྐྱེ་གི་རེད་ཟེར་གི་ཡོད། འོ་དེ་ཟེར་གི་ཡོད་རོ། ཨ་ནི་འདུལ་བ་འཛིན་པ་ཕ་གི་ནང་ལ་དེ་བྲིས་ཡོད་རེད། འདུལ་བ་འཛིན་པ་ཞིག་ཀྱང་འབྱུང་ལབ་ནས་ཅིག་བྲིས་ཡོད་རེད། འོ་དེ་ནི་བུ་མོ་ལ་བུ་ཡོད་ནས་དེ་ནི་ཅིག་བསོད་ནམས་ཅན་ཅིག་འོ་དེ་ནི་ཅིག་འབྱུང་གི་རེད་ཟེར་གི་ཡོད་རེད། བྱུང་སོང་། ལ་བུ་ཡག་པོ་ཡོད་ལ། འོ་དེ་འདྲ་ཡིན་པ་འདྲ། དེ་རིང་ཁྱེད་རང་འོ་ར་ད་ཁྱེད་རང་གི་ལག་པའི་ལ་ཚེ་རབས་ནས་ཚེ་རབས་འབྲེལ་བ་ཡོད་བསྡད་མཁན་གྱི་འདི་ལ་དེ་རྗེ་བཙུན་སྒྲོལ་མ་རེད། འདི་ཁྱེད་རང་གི་འདི་རྒྱ་གར་ཡིན་ན་ནི་ཇི་ལབ་ཀྱི་འདུག་ནི་ཇི་དེབ་ཏ། འོ་དེ་ཁྱེད་རང་གི་ལག་པའི་ལ་ང་རང་ཚོ་ཡིན་ན་སོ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 འི་ཚེ་རབས་སྔོན་མ་ནས་འབྲེལ་ཡོད་བསྡད་མཁན་གྱི་ལ་དེ། ཨ་ནི་རྗེ་བཙུན་སྒྲོལ་མ་རེད། ཁྱེད་རང་གི་ལྷ་བྱམས་པ་ལ་ཕྱག་མཆོད་འབུལ་བྱས་པ་ལས་རྗེ་བཙུན་སྒྲོལ་མ་ལ་ཕྱག་མཆོད་འབུལ་བྱས་པ་ཡིན་ན་ཁྱེད་རང་ལ་གྲོགས་འཕྲིན་ལས་དེ་མྱུར་ར་ཡོད་རེད། ད་རྒྱ་གར་ཡིན་ན་དེ་ཨ་ཤིར་བ་དང་བི་ལེ་སིང་དེ་མགྱོགས་པ་ཡོད་རེད་ཟེར་བ། འོ་དེ་ཡོད་ཟེར་གི་ཡོད་རེད། འོ་དེ་རེད་རེད་པ། ལགས་སོ། ཐུགས་རྗེ་ཆེ། ཡ་ཡ་ཡ། ད་ཁོ་ལ་ཅིག་བཤད་ཧོར་བ། ཁྲིག་སེ་དགོན་པ་གི་མཁན་པོ་རེད་གསུང་གི་ཁོང་། ང་ཚོ་དགེ་བཤེས་ལགས་ཀྱི་ཟབ་རྒྱས་པ་ཁོ་རང་། ལགས་ཐུགས་རྗེ་ཆེ། ང་ཡོང་དགོས། ངས་དེ་ནས་ཡ་གཅིག་རྒྱག་ཁྱེད་རང་ཚོ་མཉམ་དུ་འདུག་ལགས་སོ། ང་ཚོ་བུ་ལ་བསྟན་འཛིན་ལ་ཚེ་གཟུངས་ཅིག་གནང་སོང་། ཨ་ནི་ངེད་ཀྱི་ཁོང་གི་དེ་ང་ལོ་ལྟར་ལ་ར་ཁོང་གི་དེ་ཕྱག་མོ་ལབ་རེད། དེ་ལ་ཟེར་སོང་བ། ཕྱག་མོ་མ་རེད། དེ་ག་ལབ་རེད་དེ་ལ། མུ་མཐའ་འདི་ཅིག་ལོ་ལྟར་འདི་སྐོར་ལ་ཅིག་གསུངས་སོང་བ། འོ་དེ་བྱས། ཨ་ནི་ད་ཡག་པོ་ཞེ་དྲག་བྱུང་སོང་། ད་རིང་ང་ཚོ་དངོས་གནས་ལན་གྲུ་ཡག་པོ་ཞེ་པོ་ཅིག་བསོད་ནམས་བསགས་རེད་བསམ་གི་འདུག་ང་ར་སེམས་ནང་ལ། ཚེས་པ་ཡི་ད་རིང་8་རེད་གསུངས་སོང་། དེ་གང་དེ་ནས་སླེབས་དུས་ར་ཨ་མ་ལགས་ཅིག་གིས་ཚེས་པ་8་རེད་གསུངས་སོང་། ཨ་ནི་ཐིག་སེ་དགོན་པ་ལ་དེ་འདུག་སེ་བྱས་ནས་དེ་ནས་སྐོར་ར་རྒྱག་ནས་ཚུར་ལོག་ཡོང་དུས་དགེ་བཤེས་ལགས་དེ་ག་དུས་བརྒྱབ་སོང་བ། ཨ་ནི་དཔེ་མི་སྲིད་ཡག་པོ་བྱུང་སོང་། བཀའ་དྲིན་ཆེ། དགེ་བཤེས་ལགས་བྱུང་མ་ངའི་བི་ཌིའོ་གཟིགས་པ་ཡིན་ན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་དེ་ཁོང་གིས་གསལ་བཤད་ཧ་ལས་པ་བསྐྱོན་སོང་། ཐུགས་རྗེ་ཆེ་གནང་། ཚང་མ་ལ་ངས་ཕན་ཐོགས་བྱུང་རེད་བསམ་གྱི་འདུག་ཨ་ནི་སྨོན་ལམ་ཡོད། སྨོན་ལམ་གྲངས་མེད་ཚང་མ་ལ། ད་ད་རིང་གོ་བ་ལས་མ་འགྲོ་ནས་འགྲིག་ས་རེད་པ། མཆོད་རྟེན་འདི་བྱས། ཞལ་ལག་ཅིག་བ་དེ་ལ་མཆོད། ང་རང་ད་གང་དེ་ལ་དགོན་པའི་གི་ཞལ་ལག་ཞུས་ཡོད་མི། ཞལ་འབྲས་དང་ཤ་མོ་གི་ཚལ་ཅིག་འདུག་ཁོང་ཚོ་དེ་བ་དེ་ཟ་གི་ལ་སོ། ང་ད་རང་ཞོགས་ཀས་སྔ་ནས་རྩམ་པ་ཟ་རུ་བ། ཡག་པོ་བྱུང་སོང་ད། ང་ཚོ་མར་ལོག་འགྲོ་བསྡད་ཡོད། མ་སི་དེ་ཟ་ཁང་འབྱོར་ལ་སོ། དེ་འདྲ་ཡང་རྒྱུ་ཡང་རྒྱུ་ལས་ཐུག་མ་རོ། མཆོད་མཇལ་ཡག་པོ་ཞུ་རོགས་གནང་། ཞལ་མཇལ། ཟ་ཁང་དེ། ཨོ། གང་དེ་ཟ་ཁང་འགྲོ། ལ་ཟ་བ་ལ་འགྲོ། ད་ང་ཟ་ས་རེད། ནི་མི་ཤི་ད་ཡར་ད་ཡ་མཉམ་དུ། ཤེ་པེ་ལེ་སི། ཤེ་པེ་ལེ་སི་གི་གང་ལ་འདུག་བ། ཤེལ་ཁང་། ཁ་ལག་ཟ་བ་འགྲོ་གོ། དེ་སྤོ་ལ་ཚོང་ཁང་སྙིང་རྗེ་མོ་དེ་འདྲས་ཞིག་ཡོད། ཨོ་ཡོད་ཡོད་ཡོད། སྙིང་རྗེ་ལ། དེ་ནས་ཡར་ཕེབས་ཤོག་ཨ་ཁྱོད་གཉིས། ཁ་ལག་དེ་ཕ་རའིཌ་མོ་མོ་ཤ་མེད། ཤ་མེད་ཤ། I'm Tibetan. ཡ་ད་ཁ་སུ་ཉོ་ཚོད་ལེན་ཁ་སུ། ལ་དྭགས་ལ་འདི་མ་ཉོས་ན་ད་ཡང་ལ་ཆི། ये तो लेना पड़ेगा ना? ओरिजिनल लद्दाख से। ओह, वाओ। पहले हम एक फ्रेंड से यहाँ ये मिला, बहुत अच्छा है। हाँ, ये वाला ऑर्गेनिक है ये सब। Organic, wow. ओ, तड़का। ओ ला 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 ला, फ्रेश।